གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་མི་མང་ལ་ཡང་བྱམས་བརྩེ་སྐྱོང་བའི་བཀའ་དྲིན་སྤྱི་དང་། ལྷག་པར་དུ་བོད་མི་ཚོ་ལ་ཡང་བསྐྱངས་པའི་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས། བོད་མི་ཚོས་མགོན་པོ་གང་ཉིད་ཀྱི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་བོད་པའི་ཆོས་དང་རིག་གཞུང་། བོད་མིའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་མ་ཉམས་པར་རྒྱུན་འཛིན་དགོས་པའི་སྐོར་ལ་ཡང་། དེ་རིང་འདིར་སྦེལ་ཀོབ་གཞིས་བྱེས་དགེ་བའི་ཕོ་བྲང་ལ་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོ། སེར་སྨད་མཁན་རིན་པོ་ཆེ་མཆོག་གིས་ལམ་སྟོན་གནང་སོང་། ང་རང་ཚོ་བོད་པ་ལ་གཤིས་རྒྱུད་བཟང་པོ་ཅིག་སྔོན་མ་ནས་ཡོད་པ་རེད། བོད་མི་ཡིན་ཕྱིན་ཆད་ལ་རྒན་པ་ཚོ་ག་འདྲས་ཟེར་ན། སྙིང་རྗེ། སུ་ལ་ཡིན་ནའི་གནོད་པ་སྐྱེལ་གི་མེད། འཚེ་བ་བྱེད་ཀྱི་མེད། མི་ལ་གནོད་སོང་ན་ཡག་པོ་ཡོང་མ་རེད་ཟེར། ང་ཚོ་བོད་པའི་གཤིས་རྒྱུད་རང་ལ་ཁྲག་དང་འདྲེས་པའི་བཟོ་འདྲ་ཅིག་ནི་དངོས་གནས་དྲང་གནས་འདི་འདྲའི་ལུགས་སྲོལ་བཟང་པོ་ཅིག་སྔོན་མ་ནས་འདུག་བ། ང་རང་ཚོ་ག་འདྲ་ཅིག་འབུ་སྲིན་ཡིན་ཕྱིན་ཆད་ལ་ཡིན་ན་ཡང་ཕར་གནོད་པ་སྐྱེལ་ག་སོ་རེད། ད་ལུས་སེམས་ལ་མ་གནོད་ཡག་གི་ཐབས་ཤེས་གནང་ཡ་འདི་ང་རང་ཚོའི་གཤིས་རྒྱུད་བཟང་པོ་ཅིག་འདི་འདྲས་ཅིག་ནི་ཡོད་བསྡད་པ་རེད། རྒན་པ་ཚོ་གི་མར་འདི་བྱས་ནས་མར་ཡོང་བྱས་ད་ལྟ་བར་དུ་འདུག་སེ་མར་སླེབས་བསྡད་ཡོད་པ་རེད། ད་འདི་ཚོ་ང་རང་ཚོ་རང་བཞིན་བཟང་པོ། སུ་ལ་ཡིན་ནའི་གནོད་སྐྱེལ་གྱི་མེད། ཧམ་པ་སྤྲོ་མ་ཐོན་ནས་གནོད་སྐྱེལ་གྱི་མེད། བོད་པའི་གཤིས་ཀའི་ནང་ལ་ཡོད་པ་ནང་བཞིན་གྱི་འདི་ང་ཚོ་མི་རབས་གསར་པའི་ནང་ལ་ཡང་རྒྱུན་མཐུད་བྱས་འཁྱེར་དགོས་པ་དེ་གལ་ཆེན་པོ་རེད། མཛད་སྒོའི་ཐོག་སྦེལ་ཀོབ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་བི་ཝི་ཇའུ་རེ་གོ་ར་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བའི་ནང་། This is a special happy day. དེ་རིང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་35་འཁོར་བའི་རྗེས་དྲན་གྱི་ཉིན་མོ་དེ་ང་ཚོས་དམིགས་བསལ་དགའ་དགོས་པའི་ཉིན་མོ་ཞིག་ཡིན་པ་དང་། གོང་ས་མཆོག་ནས་བོད་མི་ཙམ་དུ་མ་ཟད་འཛམ་གླིང་ནང་ཞི་བདེ་ཁྱབ་སྤེལ་གནང་མཁན་གྱི་དབུ་ཁྲིད་ཞིག་ཡིན་དུས། དེང་སྐབས་འཛམ་གླིང་ནང་དམག་འཁྲུག་དང་འཚེ་བའི་བྱ་སྤྱོད་དུ་མ་ཞིག་ཡོང་བཞིན་ཡོད་དུས། གོང་ས་མཆོག་གིས་འཛམ་གླིང་ཞི་བདེའི་ཆེད་དགོངས་བཞེས་ལམ་སྟོན་ཁག་ལག་བསྟར་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་གསུང་བཤད་གནང་སོང་ལ། མཛད་སྒོའི་ཐོག་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་དང་། དེ་བཞིན་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་ལགས་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་སོང་ལ། མཛད་སྒོའི་མཐའ་མཇུག་ཏུ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་སྡེ་ཚན་ཁག་ནས་རྟེན་འབྱུང་གི་གཞས་སྣ་འཁྲབ་སྟོན་གནང་སོང་། དེ་རིང་འདིར་སྦེལ་ཀོབ་གཞིས་བྱེས་དགེ་བའི་ཕོ་བྲང་གི་ནང་ལོགས་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མོན་གྷོ། དེ་ག་ནང་བཞིན་ཧུན་སུར་དང་ཀོ་ལི་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཚང་མའི་ནང་ལོགས་ལ་ཡ་དེ་རིང་གོང་ས་མཆོག་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་བྱེས་དགེ་བའི་ཕོ་བྲང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།